Hello, good morning. ཨོ་རྣམ་ཚོ་good morning. Welcome to Tsomo's World Channel. ཨ་ནི་དེ་རིང་ང་ཞོགས་ཀའི་བི་ཌི་ཡོ་ཙམ་སོང་ཡོད། ཨ་ནི་ཁྱེད་ཚོ་ལ་བི་ཌི་ཡོ་འདི་བོ་རིང་ཆགས་མ་བཅུག་ཊ་རའི་བྱེད་དགོས་ཡོད། ཡག་པོ་ཡོང་ཡ་ལ་དེ་བྱེད་དགོས། འབད་བརྩོན་བྱེད་དགོས། ང་ལ་ད་ལྟ་ཆུ་ཚོད་ཕྱེད་ཀ་མ་ཞིག་མི་འདུག་ཡོད། ཆུ་ཚོད་ཕྱེད་ཀ་སྔོན་ང་ག་རེ་བྱེད་ཐུབ་པ་བྱེད་དགོས་འདུག་ཡོད། ཨ་ནི་འདི་བཞིན་ལས་ཀ་འགྲོ་དགོས་འདུག་ཡོད། ཨ་ནི་ང་ཁ་སང་ཉི་མ་གཉིས་སྔོན་ནས་རང་འདི་སྦངས་བཞག་ཡོད། Face pack, homemade face pack བཟོས་པ་ང་རང་གིས། འདི་ཏིས་ཏིས་བྱུག་པ་བྱེད་ཀྱི་ཡོད། མོར་ནིང་མོར་ནིང་། དུས་ཚོད་མི་འདུག་ཡོད། མགྱོགས་པོ་མགྱོགས་པོ་རྫུན་མ་རྫུན་མ་ཅིག་བྱས་ནས་ཨ་ནི་འགྲོ་བཞག་འོ་དོ་ལས་ཀ་ལ་ཡོད། དེ་རིང་ང་ཅིག་མེན་བི་ལོག་བཟོ་དགོས་པ་དེ་ང་ཚོ་ངས་ཁྱོད་ཚོ་ལ་ཅིག་སྟོན་དགོས་བསམ་སོང་ཡོད། Which ག་རེ་ག་རེ་ལབ་ན་ཡོད། ང་ལ་ད་སར་པ་རའི་སི་དེ་ངའི་མིག་མདུན་ལ་ཡིད་མ་ཆེས་འདི་ག་རེ་བྱུང་སོང་། འོ་དེ་ཅིག་སྟོན་དགོས་བསམ་སོང་། ང་རང་གི་བསམ་རྒྱུ་དང་ད་དཔེ་ལོག་པ་ཅིག་བྱ་ཡ་བྱོས་ད་མ་འདྲ་ཅིག་བྱ་ཡ་བྱོས། I mean ངས་ད་འདྲ་ཨེ་འདི་ཧོབ་མ་བྱེད་རྒྱུ་ཅིག་ལ་ཨེ་འདི་བྱ་ཡ་བྱོས། དཔེ་སར་པ་རའི་སི་བྱས་བྱས། སར་པ་རའི་སི་བྱས་ནི་ལས་ཀ་བྱེད་དགོས་ར། ཀེ་ད་ང་ལས་ཀ་ཡང་འགྲོ་དགོས་རེད། བྷི་རེག་ཕ་སི་ཟ་དགོས་རེད། ལན་ཆི་པེག་ཅིག་ཚན་ཡོད། ནང་ཏིས་གཙང་མ་བཟོས་པ་ད་ལྟ་གད་འདྲ་བོ་ཆ་སྣོད་བཅུད་འདྲ་བོ་བཀྲུས། སྤུ་གུ་ཡོད་ན་ད་ནང་ཡོད་རྟག་པར་བཟོ་ཆ་བསྡད་ཀྱི་འདུག་ཡ། ཨ་ནི་འདི་ཚོ་ལ་ད་བྱུག་གི་མེད་ནམ་རྒྱུན་འདི་ཡོད། མིག་ག་ཅིག་འདི་མིག་རྡོ་སྒང་ལ་ད་བྱུག་གི་མེད་ཡོད། ད་ལོ་ཡར་ཡར་འགྲོ་དུས་གདོང་པ་ལ་ཐོན་སླེབས་ཀྱི་འདུག་ག་རེ། ལའིན་འདྲ་བོ་དང་ཨེ་འདྲ་ཐོན་མང་པོ་ཐོན་སླེབས་ཀྱི་འདུག་ང་ལ་དམིགས་བསལ་གྱི་ཞེ་དྲག་ད་ཐོན་གྱི་ཡོད་མ་རེད། ད་ལའིན་འདྲ་བོ་ཐོན་སླེབས་ཀྱི་འདུག་ཡ། འོ་དེ་འདི་སེམས་ཁྲལ་འདྲ་བོ་འདུག་ཡ། ཨ་ནི་དེ་སི་ཀིར་འདྲ་བོ་བྱས་ཊ་རའི་བྱེད་ཀྱི་ཡ། ང་ཧ་སི་ཉུང་ཉུང་བཟོས་ཡིན་བསམ་ཟེར་ཡ། ཐེངས་གསུམ་བཞི་ཨེ་པ་ལའི་བྱས་ཡིན་ད་ཡ། བྱུག་ཡིན་གདོང་པ་ལ་ཡ། ད་འདི་ལྷག་བསྡད་ཅོ་མང་པོ། དེ་རེ་སི་པི་བཟོས་སྟོན་ཨ་ནི་ལ་བྱེད་དགོས་བསམ་སོང་། དེ་ནས་ཡང་དུས་ཚོད་མི་འདུག་ཨ་ནི་ངས་ནེག་སི་ཊི་བི་ལོག་ལ་སྟོན་དགོས་ཀྱི་སྲིད། ཁྱེད་རང་ཚོ་གི་ཨེ་འདི་ཧ་གོ་འདོད་ཡོད་ན་ང་ལ་ཀོ་མེན་ཊི་བཞག་རོགས་བྱེད་ཨ། ཏན་ཏན། འདི་སྐར་མ་3་འགྲོ་ཞིག་གི། ངས་མགྱོགས་པོ་མགྱོགས་པོ་བཏང་བཞག་པ་ར་བི་ཌི་ཡོ་དེ། རྣམ་པ་ཚོ་བོ་རིང་ཆགས་ཀྱི་ར། རྣམ་པ་ཚོ་ལ་ཡང་དུས་ཚོད་ཡོད་མ་རེད། ཨེ་འདྲའི་བི་ཌི་ཡོ་ཆོ་མེད་འགྲོ་ལྟ་བསྡད་ཡ་ལ་ཡ། I can understand that འགྲོ་ཡ། Okay, done, done, done. དེ་སེ་ཉི་མ་དཔེ་ཡག་པོ་ཤར་ཤག་གི་དེ་རིང་། ཉི་མ་དཔེ་ཡག་པོ་ཤར་ཤག་ངས་རང་ཅག་འདི་ཡ། ཛིབ་ལོག་བེག་ལ་ད་ཕ་རང་ཅག་ཕི་རིཇ་ནང་ད་བཞག་ཡ། ངེད་ཀྱི་ཕེ་ཝ་རི་ཊི་སི་པོ་ཊི་དེ་རེད་ད། ང་ཕྱི་ལོགས་འགྲོ་དུས་སུ་ལྟ་ས་མེད། ཨོ་དེ་སི་ཀྲོ། དེ་ངེད་ཀྱི་ཉིན་མོ་མེ་ཏོག་ཡོད། རྩིབ་ཏོ་དེ་བརྐོ་ནས་ཟ་ཤ་ཁུ་ཡོད་ངའི་མིག་མདུན་ལ་ར། ཟ་དེ་ཅོ་ཁོ། ངའི་ཉི་མ་མེ་ཏོག་རྩིབ་ཏོ་དེ་བརྐོ་ནས་ཁོས་ཟ་ཟ་འོ་དེ་སྟོན་དགོས། ཧ་མ་ད་རིང་ང་གདོང་པ་སེའུ་སེའུ་ཅན་སྐད་བཤད་རེད་གང་ཟག་ཡ་དགོངས་དག་འདི་རྣམས་འདི་ལའོ་བསམ་སུ་ག་རེ། དེ་རིང་ད་གདོང་པ་སེའུ་སེའུ་ཅན་སྐད་བཤད་རེད་ཤག་ཅོག་རེད་ཤག་ཨ་ནི་ཡང་། ད་ལྟ་ང་ཡོད་ངེད་ཀྱི་མིག་མདུན་ལ་ཡིད་མ་ཆེས་འདི་ག་རེ་བྱུང་བ་འདི་སར་པ་རའི་སི་ཕོར་མི་ག་རེ་ཆགས་པ་འདི་འདི་སྟོན་དགོས་བསམ་སུ་ཡོད་རྣམ་པ་ཚོ་ལ། ཨ་ནི་དེ་རིང་གནམ་གཤིས་དཔེ་སྐྱིད་ན་ཧོ་རེད་ཤག་མཐོང་གི་འདུག་ཨ་ནི། ད་ས་མར་ཁ་དབྱར་ཁ་དེ་ཡ་རྫོགས་རུ་ཡོད་སར་དབྱར་ཁ་དཀྱིལ་མ་འདྲ་བོ་ཅིག་སླེབས་ཤག་ཡོད། ད་ང་ཚོ་འདི་ལ་དབྱར་ཁ་དཀྱིལ་མ་འདྲ་བོ་སླེབས་དུས་སུ་ཀུ་ཤུ་ཡིན་ན་ཡང་ཀུ་ཤུ་འདྲ་བོ་ཡ་ཆེན་པོ་ཆགས། ད་ཚལ་ཡིན་ན་ཡང་སྐྱེ་ཚ་ཨེ་འདྲ་ཅིག་རེད་ཡོད། དེ་ཚོ་ ཚལ་ཡིན་ན་ཡང་ཕྱི་ལོགས་ཐོན་བྱས་ཇོ་ད་ཊོ་མེ་ཊོ་ཡིན་ན་ཡང་ག་རེ་ཡིན་ན་ཡང་ད་དམའ་བོ་ཆགས། དབྱར་ཁ་རྫོགས་རུ་འདུག་སེམས་པ་སྐྱོ་གི་འདུག་ག་ཅི་ལབ་ན་དགུན་ཁ་སླེབས་ཀྱི་རེད། གངས་རྒྱག་གི་རེད། ད་གདོང་པ་ཚང་མ་ཀྲའི་ཀྲའི་བྱེད་ཤག་འདུག་ཡ། སྐད་བཤད་བདེ་བོ་མི་འདུག་ཡིན་ནའི་དགོང་དག་ད་རིང་ང་འདུག་རང་དུ་བི་ལོག་དུ་བཟོ་བ་བྱས་ཡིན་པ། གདོང་པ་བཀྲུ་ཌའི་རེག་ལས་ཀ་ལ་འགྲོ་དགོས་བྱུང་ས་རེད་ཡ། ཉི་མ་ཚ་བོ་དང་མིག་གིས་ལྟ་ཐུབ་མི་འདུག་ཨ་ནི་ད་རིང་ག་ཅི་སར་པ་རའི་ཛི། ཨ་ནི་དེ་རིང་ག་ཅི་མེན་བི་ལོག་བཟོ་དགོས་དེ་ངས་སྟོན་དགོས། ཚ་ཞུ་ཡ། ང་ཚོ་འདི་ལ་ཀུ་ཤུ་ཨེ་འདྲ་སྐྱེ་གི་རེད། ཀུ་ཤུ་ཆེན་པོ་ཆེན་པོ་སྐྱེ་གོ་མ་རེད་ཡ། ཀུ་ཤུ་ཆུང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 ་སྐྱེ་གོ་རེད་ཡ། དེ་ཀུ་ཤུ་མངར་མོ་ཡོད་རེད་ད་ཡ། ང་ཚོ་ཕ་གིའི་ལམ་ཁ་ཡ་ལ་པོ་པོ་ཅིག་ཡོད་རེད་ཡ། ཨིན་ཇི་པོ་པོ་ཅིག་ཡ། ཨིན་ཇི་པོ་པོ་ཅིག་ཡོད་རེད་ཡ། འོན་ཏེ་ག་ཅིག་ཀུ་ཤུ་དེ་དཔེ་ཞིམ་པོ་ཡོད་རེད་ཡ། ཁོ་ག་ནས་ཁྱེར་ཡིན་ལབ་ན་ཡ། བྷི་རི་ཊིཤ་ཀོ་ལོམ་བི་ཡ་ནས་ཁྱེར་ཡིན་ལབ་ཡ། ཀུ་ཤུ་དཔེ་མངར་མོ། ཨ་ནི་སའི་ཛི་ཡང་དེ་ཆེན་པོ་འདྲ་བོ་ཅིག་ཡོད་རེད་ཡ། ཁོ་ཅིག་ད་ལོ་ཡ་འོ་དེ་ཟ་ཡ་རག་གི་རེད། འོ་དེ་ཟ་ག་འགྲོ་དུས་གལ་སྲིད་ང་ཡ་བི་ལོག་བཟོ་ཡ་དྲན་པ་གསོས་ན་ངས་ཡང་བི་ཌི་ཡོ་བཟོས་ནས་སྟོན་དགོས་རྣམ་པ་ཚོ་ལ། ཨ་ནི་དེ་རིང་ག་ཅིག་མེན་བི་ཌི་ཡོ་དེ་སྟོན་དགོས་ལམ་སང་ཡིན་ད། དང་ཤོང་ལ་འདི་ནས་མར་སི་ཊར་ཊི་བྱས་ཡིན་ཏེ། ང་ཚོ་ཅིག་ལཱ་སི་ཡར་ཊོ་མེ་ཊོ་གཅིག་སྐྱེས་མ་སོང་ཡ། ད་ལོ་ཅོ་ཅོ་བ་ཅིག་ཊོ་མེ་ཊོ་གཅིག་སྐྱེས་ཡོད་རེད། ལཱ་སི་ཡར་ཡང་ཅོ་ཅོ་འདི་ལ་རང་བཞག་ཡ་ཅག་སི་པོ་ཊི་དེ་ཡོད། འདི་རང་བཞག་སྟེ་སྐྱེས་མ་སོང་ཡ། ད་ལོ་ཡག་པོ་དཔེ་སྐྱེས་སོང་། ད་དབྱར་ཁ་རྫོགས་རུ་ཡོད་རེད། ད་སེམས་པ་སྐྱོ་ཡོད། འདི་ཚོ་ཟ་ཚར་གི་ར། ཨ་ནི་ག་ལེ་ག་ལེ་གངས་རྒྱག་ཡ་སི་ཊར་ཊི་བྱས་ཡ་ཅོ་གྲང་མོ་ཆགས་ཡ་སེམས་པ་སྐྱོ་ལ། འདི་ཊོ་མེ་ཊོ་དཔེ་ཡག་པོ་སྐྱེས་ཤག་ལ་ཡིན་ཅེ། འདི་ཨོར་གེ་ནིག་ཨོར་གེ་ནིག་ག་ཅིག་བྲོ་བ་དེ་ཚོ་ཏིས་སྐྱུར་མོ་འདྲ་བོ་ཡོད་རེད་ལ་ཡིན་དོ། འོ་ན་འདི་ལ་ཆེན་པོ་ཆེན་པོ་འདུག་ད། ཨ་ནི་དེ་མིན་ཊི་མིན་ཊི་ལ་ཡིན་ད། དེ་ལ་མིན་ཊི། ང་ཚོ་ཕ་གི་ལུང་པ་ཡིན་ན་ད་ང་ཚོ་ཕ་གི་གཞིས་ཆགས་ལ་ཡིན་ན་དེ་འདྲའི་འདྲ་བོ་ཚེ་འདི་ཡ། ད་ད་ཡ་ཇང་གལ་ལ་སྐྱེས་བསྡད་ཅོ། ཨ་ནི་འདི་སེ་བན་རེད་ཤག་ཡ། སེ་བན་སེ་བན་ཕ་གི་ནང་ནས་ཁྱེར་ནས་བཏབ་རྒྱུ་རེད་འདྲ་བོ་ལ་ཟེར་ར། ད་ག་ལེ་ག་ལེ་སྐྱེ་གི་འདུག་ད་ཁོང་ཚོ་ད་སྐྱེ་མ་ཚར་སྔོན་ལ་གངས་རྒྱག་གི་ཡོད་འདྲ་བོ་འདུག་ཡ། ཡིན་ན་ཡང་བ་བི་གི་ཡ་ནང་ལོགས་ལ་ཞྭ་ཏོག་ཁོ་རེད་ནང་ལོགས་ཡ། ད་གཞན་པ་ཅིག་སྟོན་དགོས་ར་མིན་ཅིག་ཡོད་རེད་ད། རྣམ་པ་ཚོ་ཨེག་སའི་ཊེཌ་འདུག་ལ་ཅོ། དྷ་ནི་ཡ། དྷ་ནི་ཡ་འདི་ག་རེ་ཆགས་འདུག་ལབ་ན། ལམ་སང་སྐྱེས་ཡོད། ལམ་སང་མེ་ཏོག་ཤར་སླེབས་ཡོད། མགྱོགས་པོ་དཔེ་ད་ཁོ་དུས་ཚོད་རྫོགས་ཡོད་ཟེར་ར། ང་དུས་ཚོད་མི་འདུག་ལབ་ལབ་ཅོ། དུས་ཚོད་མི་འདུག་ལབ་ཅོ། རྣམ་པ་ཚོ་ད་ང་མགྱོགས་པོ་མགྱོགས་པོ་སྐྱེས་ནས་རྒས་ནས་ཡ། འགྲོ་ཡ་ཡིན་ཤི་ཡ་ཡིན་ལབ་ཅོ། པོར་ཏོ་བྱ་ཡ་ཡིན་ལབ་ཅོ། འོ་དེ་རེད་ཤག་འབྲུ་མགྱོགས་པོ་མགྱོགས་པོ་ཐོན་ཡ་ཡིན་ལབ་མཁན་དེ་རེད་ཤག་ལམ་སང་མེ་ཏོག་ཤར། ད་ལོ་ཡག་པོ་བྱས་ནས་ཟ་ཡ་རག་མ་སོང་། ད་འབྲུ་དེ་ཟ་ཡ་རག་གི་ཡོད་ཀྱི་རེད་ཡ། འབྲུ་དེ་ཡང་བརྡུངས་ནས་ཟ་ཡ་རག་དཔེ་ཞིམ་པོ་ཡོད་རེད། འདི་ཚོ་ཡོད་ལ་ཕུག་ལ་ཕུག་དང་ཚེར་མ་རེད་ཡོད། ཡག་པོ་སྐྱེས་མ་སོང་། འདི་དང་ཅི་ངི་གཅིག་ལ་འདི་དོ་ག་རེ་ཉི་མ་མེ་ཏོག་ཅིག་མགོ་འདི་ཟ་ཤག་ལ་ས་འདི་ག་རེ། ཁོ་རང་གི་སེམས་ཅན་ཁོ་རང་གི་ཡོ། འདི་འདི་རེད། ཉི་མ་མེ་ཏོག་མགོ་འདི་ནི་མ་གཏུབ་ནི་ཟ་ཁོ་རང་ཡོ། བཀོག་ནི་ཟ་སོ་ཞེ། ཉི་མ་མེ་ཏོག་ཡག་པོ་དཔེ་སྐྱེས་ཏེ་དང་པོ་ད་ངས་འདི་ཚལ་རེད་ཤག་ལ་ཡིན་ད། ཚལ་ག་རེ་རོ་ཅིག་ཚལ་ཡིན་ན་བསམ་སོང་། ཚལ་མ་རེད་ཤག་ཡོ། རྗེས་ལ་ནི་ཉི་མ་མེ་ཏོག་རེད་ཤག་རྣམ་པ་ཚོ་དགོངས་དག་ང་སྐད་ཆ་ཅོག་པོ་ཅོག་པོ་བཤད་ཀྱི་ཡོད་ད་ཡོ། ང་འདི་ཚོ་མི་འདུག་འདི་ཅི་ལ་ད་ལོ་འདི་ཀུ་ཀུམ་བར་ཨེན་ཏི་ཅིག་སྐྱེས་ཤག་ལ་ཡིན། ཀུ་ཀུམ་བར་ད་ད། ཅན་འདི་སྲན་མ་རེད་ཤག་སྲན་མ་ཡོ། དེ་སྲན་མ་ཡ་ཅི་ཡ་འདི་བཀོག་ནས་ཟ་གི་ཡོད་ཟེར། ད་སེམས་ཅན་འདི་ཚོ་གི་ཡོ། འདི་ལ་སེམས་ཅན་ཆུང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 ་མང་པོ་དཔེ་འདུག་ལ་ཡིན། སེམས་ཅན་འདྲ་མི་འདྲ་མང་པོ་ཡར་མར་འགྲོ་གི་འདུག་ཡོ། སེམས་ཅན་ཁ་ཤས་ད་དྲི་མ་ཞེ་ན་ཚ་བོ་འདུག་ཡོ། འོ་འདི་ཚོ་རྗེས་ལ་སྒྲུང་བཤད་དགོས། རྣམ་པ་ཚོ་ང་ལ་ཀོ་མེན་ཊི་བྱ་རོགས་བྱ། གལ་སྲིད་ཁྱེད་ཚོ་ཨིན་ཊ་རེ་སི་ཊི་བྱུང་ན། གལ་སྲིད་ངའི་སྐད་ཆ་ཁ་ཤས་ལྷག་གི་འདུག་རྗེས་ལ་ལབ་དགོས་ལབ་དགོས་ལབ་ནས་དྲན་པ་བརྗེད་འགྲོ་ཡ་ཅོ། སྲན་མ་འདི་ཚོ་ཡང་སྐྱེ་སླེབས་ཀྱི་འདུག་ཡ། སྲན་མ་འདི་ཚོ་ཡང་ཟ་ཡ་རག་ས་རེད། ཨ་ནི་ད་རྣམ་པ་ཚོ་ལ་ཡང་སར་པ་རའི་ཛི་མང་པོ་ཡོད་རེད་ད། འདི་ནང་ལ་དེ། ཡིད་མ་ཆེས་ཨེ་འདྲ་སྐྱེས་ཤག་ལ་ཡིན། སེ་བན་ད་ད། སེ་བན་ཨེ་འདྲ་མང་པོ་ཐོན་ཤག་ཨ་མིན་ཨེ་འདྲ་ཆེན་པོ་ཅིག་ཐོན་ཤག་ལ་ཡིན། དེ་ལ་ཡང་ཐོན་སླེབས་ཀྱི་འདུག་ཡ། དེ་ལ་ཡང་ཐོན་གྱི་འདུག་ཨ། དེ་མང་པོ་ཐོན་གྱི་འདུག་ལ་ཡིན། དེ། ཨོ་ད་ལ་ཕུག་ཆེན་པོ་ད་འདི་ཚ་ཚར་ཆ་ཚར་ད་སོན་ལ་བཞག་ད་ཅོ་ཅོ་ཁོ་ཚོའི་སོན་རེད་ལ་དེ་ཡོ། འདི་ཡང་སོན་ལ་བཞག་རེད། ཡོང་ཚོ་ཟ་ཡོང་མ་རེད། སྐམ་ཁ་ཤས་ཅིག་སྐྱེས་སོང་། ཡག་པོ་དཔེ་སྐྱེས་སོང་ཡོ། ཨ་ནི་མེན་འདི་འདིར། འདི་ལ་ཡང་སེ་བན་ཅིག་འདུག་ལ། འདི་བུམ་ཤ་རེད་ལ་ད། ཨོ་ཡ་དེ་ལ་ཡང་སེམས་ཅན་ཟ་རྒྱུ་ས་རེད། འདི་བུམ་ཤ་རེད། བུམ་ཤ་མང་པོ་དཔེ་སྐྱེ་སླེབས་ཀྱི་འདུག་ཨ་མ་འདི་ཚོ་རྫོགས་ཡ་ཅོ་ཤིས་ད་རིང་ང་བ་མིས་ཆ་ཅོ། དེ་བུམ་ཤ། དེ་བུམ་ཤ་དཔེ་མང་པོ་སྐྱེས་ཤག་རྣམ་པ་ཚོ་ཟ་ཡ་ཡིན་ན་ཀོ་མེན་ཊི་བྱ་རོགས་བྱ། ངས་ཆེན་པོ་ཆགས་འདུག་ཁྱེད་ཚོ་ཏོག་ཀོ་ཀོ་ཀ་ཤོར་ལ་གོ་ཡ། དེ་མང་པོ་སྐྱེ་ཡིན་ས་རེད་ཡ། དེ་ལ་སེམས་ཅན་འདི་གི་སོ་སྐྱེ་ཡིན་ས་རེད་ད། དེ་ལ་སེམས་ཅན་འདི་གི་སོ་རྒྱག་ཤག་ལ་ཡིན་སོ་ཡ་དེ། སོ་རྒྱག་ཤག་དེ་ཚོ་ཧང་སང་སྐྱེས་ལ་ང་ཡིད་མ་ཆེས་ཡ། ངའི་མིག་མདུན་ལ། ང་དེ་འདྲ་སྐྱེ་གི་རེད་བསམ་ཁོ་རང་མ་སོང་ཡ། འདི་ལུང་པ་ལ་དེ་དེ་དུ་ག་རེ། གནམ་གཤིས་ཡག་པོ་མི་འདུག་སེར་བ་རྒྱབ་པ། སེར་བ་རྒྱབ། ཆར་པ་རྒྱབ། ཆར་པ་རྒྱབ་ན་ད་ཡང་རྩི་ཤིང་ཡག་པོ་སྐྱེ་གི་ར། ཨེ་འདྲ་སྐྱེ་འདུག་ལེ། ཨ་ནི་འདི་འཇོག་འདི་ལ་འཇོག་ཅིག་ལང་གོ་ར། འདི་ད་འདི་མཛུབ་གུ་ནི། མཛུབ་གུ་ནི་འདི་ཡག་པོ་སྐད་ཤ་ལ་ཧང་སང་ཡ་ཡོད་འཇོག་རེད་ཤི་ད་ད། ང་ད་ཡོད་ཅོ་ཅོ་ག་དེ་ལ་འདི་ལ་ཡིན་པ་ཅོ་ཅོ་ག་དེ་གི་ཡོད་དང་པོ་ང་ལ་ང་ཅོ་ཅོ་ག་དེ་གི་འཇོག་ལོང་ནི་ཡོད། ད་མཛུབ་གུ་ནི་དངོས་ནི་ཉོ་ཁྱི་ལས་འདི་ལ་འགྲིག་ནི་བཞག་བཞག་ཡོད་རེད་བསམ་མེད་ཅོ། འོ་དེ་མར་ཤ་ཡག་པོ་དཔེ་སྐད་ཤ་འདི་མཛུབ་གུ་ནི་དཔེ་ཡག་པོ་སྐད་ཤ། ཨོ་རྣམ་པ་ཚོ་ད་ང་དུས་ཚོད་རྫོགས་ཀྱི་འདུག་ད་ང་འགྲོ་ཡ་ཡིན། མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་ཡ་ཡིན་ཅེ། དེ་ཀ་ལར་སྙིང་རྗེ་མོ་འདུག་དེ་མཛོ་ཅི་མེ་ཏོག་ཨིན་ཏྲི་སྙིང་རྗེ་མོ་སྐྱེ་གི་འདུག་དེ། མེ་ཏོག་སྙིང་རྗེ་མོ་སྐྱེ་གི་འདུག་པར་པལ་པར་པལ་རེད་ཤག་ཡ། ཨོ་ཀེ་རྣམ་པ་ཚོ་ད་སར་པ་རའི་ཛི་ཚར་སོང་། ད་ང་འགྲོ་ཡ་ཡིན། ང་ཚོ་དེ་རིང་ང་ཅི་བི་ལོག་ད་ག་རང་ཡིན་ཚར་སོང་། ད་ང་ལས་ཀ་འགྲོ་ན་མ་ཤི། ལེཊ་ཆགས་ས་རེད། ཨོ་ལ་དེ་ཞིག་ཡོད། དེ་གཞན་པ་གི་ལ་ཡ་ལྷ་མ་བསམ་སི་ཡོད་དེ་རིང་ག་ཅིག་ད་མཚམས་རེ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 ་ཡོད། བསམ་བློ་ལེགས་ཀྱི་འདུག་ང་ཨིན་འགྲོ་ཅིག་དེ་རིང་ཨིན་འགྲོ་ཅིག་བཟོས་དགོས་ས་རེད་འགྲོ་ཡོད། བི་ཌིའོ་འདི་ཅིག་སྟོན་དགོས་ཡ་སྐྱོན་ཡིན་ལ་འཆར་གཞི་ཆུང་ཆུང་འགྲོ་ཅིག་ཡ། འཆར་གཞི་རྫུན་མ་འགྲོ་ཅིག་ལེགས་ཀྱི་འདུག་འོ་དེ་དེ་རིང་ག་འཆར་གཞི་ད་ག་རང་རེད། ཨ་ནི་ཚར་སོང་། འོན་ཅེ། ཆུ་ཚོད་ག་ཚོད་རོ་སྐར་མ། 20 སྐར་མ་10་15་སུ་ཡ། ད་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་། Thanks for watching my vlog. ཨ་ནི་ག་རེ་སཔོར་ཊི་གནང་རོགས་བྱེད། ནེག་སི་བི་ལོག་ལ་མགྱོགས་པོ་མཇལ་ཡོང་། ད་གདོང་པ་བཀྲུས་ཀི་རིམ་བྱུགས། ཨ་ནི་ལས་ཀ་འགྲོ་དགོས་འདུག་བཱའི་བཱའི།